ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ག་ལ་རེད་དཀོན་མཆོག་ལགས། དཀོན་མཆོག་ག་ལ་རེད། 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 ཧེ་པི་ལོ་གསར། ལོ་གསར་བཀྲ་ཤིས་བདེ་ལེགས་ཚང་མ་ལ། ང་ཚོ་ད་ལྟ་ལངས་ཚར་ཟིན། ཕྱི་ལོགས་ལ་ཆར་པ་ཞུ་བསྡད་དེ་ཤག་དེ་མཆོད་གཤོམ་ད་དེ། ཨ་ནི་དེ་ང་ཚོ་མཆོད་གཤོམ་རེད། མཆོད་གཤོམ་ཨ་ནི་ད་ཁ་ལ་ཞོགས་པ་ཡོན་ཆབ་ཕུལ། མཆོད་མེ་ཕུལ། ཨ་ནི་བླ་མ་ལ། དཀོན་མཆོག་ལ་ཆང་རྒྱུ་དང་ཨ་ནི་ཆང་རྒྱུ་ཕུལ་དོ། གསོལ་ཇ་དང་ཚང་མ་བཀྱག་རེད། ད་ད་ལྟ་ཏི་ཤི་ལ་དེ་སི་བཀྱག་རེད་ཡ། ད་དེ་དོ་དེ། ང་ཚོ་ཅིག་སྡེར་ཁ་ཆུང་ཆུང་ཞིག་སྒྲིག་དགོས་རེད། ད་སྡེར་ཁ་སིམ་པལ་ཅིག་ང་ཚོའི་ནང་གི་སྡེར་ཁ་དེ་ཡང་རང་རེད་འདུག་ལགས་སོ། རྣམ་པ་ལྷན་རྒྱས་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས་མང་པོ་ཡོད་འདུག་ད་རྣམ་པ་ལྷན་རྒྱས་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། དཀོན་མཆོག་ལགས་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། གསོལ་ཇ་མཆོད་པ་ཕུལ་ཞུ། ད་དེ། ཇ་ཕུལ་ཇ། གསོལ་ཇ་ཕུལ་ཇ། གསོལ་ཇ་ཕུལ་ཇ། ཕུལ་ཇ། ཀྲབ་ཀྲབ། ཨ་འདི་དེ་སི་ཡོད་རེད། ང་ཚོ་ལ་ཤེས་རྟོགས་ཁ་ཟས་བྱས་ཏེ། ཆང་རྒྱུ་ཡོད་འདུག་ཞོགས་ཀས་ཉལ་དེ་རེད་བུ་གཉིས། ད་ལྟ་དུ་རེ་ཚང་མ་མཉམ་དུ་ཕྱི་ལ་ཆར་པ་སིབ་སིབ་བཏང་བསྡད་འདུག་ཨ་ནི་གནམ་གཤིས། མཚན་མོ་དང་པོ། གནམ་གཤིས་གྲང་མོ་ ཚང་མ་ལོ་གསར་བཟང་། ར། ཨོ་ལགས་སོ། ལོ་གསར་བཟང་། ལོ་གསར་བཟང་། མཚམས་མཚམས་ཨེ་འདྲ་ད་གནམ་གཤིས་སྡུག་ཅག་འདུག་ད་ནི་ར་སོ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 ་སྡུག་བསྔལ་འགྲོ་ཁྱི་ནི་མ་བསྡད་བྱས་ར། ད་ཕྱི་ལོགས་ལ་འགྲོ་ཡ་མི་འདུག་ཨ་ནི་མ་གཞི་ནང་ལ་ཏོག་ཙམ་ཅིག་སོབ་སོབ་བྱས་ནས། དེ་རེད་ཟེར་ར། ལྷོད་ལྷོད་བྱས་ནས་ཆོས་དངོས་གནས་བྱས་ན་ངོ་ངོ་ཆོས་གོ་ར་ད་ལྟ་ཆུ་ཚོད་གོ་ལ། ང་ངོ་ཡོད་མ་རེད། ད་དེ་རིང་ཆང་ཡོད་གནམ་གཤིས་ཡག་པོ་མི་འདུག་དཀོན་མཆོག་ལགས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ནད་མེད་ཚེ་རིང་ལོ་100་ཐུབ་པ་ཤོག་ཟེར། ནད་མེད་ཚེ་རིང་ལོ་100་ཐུབ་པ་ཤོག་ནད་མེད་ཚེ་རིང་བསམ། ཨོ་ཧའི་ད་ཡིན་ན་དེ། ཏུ་ཏུ། ག་རེ་ཟ་ས་རུ་ད་ཡིན་ན། ཟ་ཡ་མི་བཏུང་ཡ་འཐུང་ད། ཆང་རྒྱུ་བཏུང་ཡ་ར། ཆང་རྒྱུ་བཏུང་དང་ཤུན་ཆ་ཆེ། ཞིམ་པོ་ཡག་པོ། རྣམ་པ་ལྷན་རྒྱས་ཚང་མ་ལ་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ད་དེ་རིང་ལོ་གསར་ཚེས་པ་དང་པོའི་ outfit of the day ཉག་རེ་ལས་རྒྱབ་ལ། Out of the ལོ་གསར་ཚེས་པ་དང་པོ། སྐྲ་དེ་ཡང་ཏིས་ཅི་རིང་ང་ཉག་སྐེ་རགས་དེ་མ་སྐྲ་པགས་འགྲོ་ཆ་འདི། སྐེ་རགས་དེ་དེ་སིག་ནེ་ཅར་རེད། སིག་ནེ་ཅར། ཨ་ཕ་ལ་དེ་ང་ཚོ་བུ་ཆུང་བུ་ཆུང་ལ་བུ་ཆུང་དཀོན་མཆོག་ལ། ཏིས་ད་དེ་ཡིན་ནས་ཡག་པོ་འདུག་ཨ་འདི་མེ་ཌམ། ད་གྲ་སྒྲིག་ཨང་ས་ཚར་རེད། ལྷ་སའི་ཡ་མོ་ལ་ཡ་ཅིག་སྐྲ། སྐྲ་དེ་ཡང་ཉག་དེ་ཡང་སྐྲ་ཡང་། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ནད་མེད་ཚེ་རིང་ཤོག་ནད་མེད་ཚེ་རིང་ཤོག་ཨོ་ལགས་སོ་ལགས་སོ། ད། ཕྱི་མ་ཆུ། ཕུན་སུམ་ཚོགས། གཏན་དང་བདེ་བ་ཐོབ་པར་ཤོག་ནད་མེད་ཚེ་རིང་ལོ་100། ནད་མེད་ཚེ་རིང་ལོ་100། ཚང་མར་བཀྲ་ཤིས་བདེ་ལེགས། འདི་ལ་ outfit of the ལོ་གསར་ལོ་གསར་ཚེས་པ་1། ཆུ་མའོ། ཆུ་མའོ། སྐྲ་འདི་རུ་རེད། ད་ལྷས་མ་ལ་གོ་དུ་རང་ཅི། ཨ་ཅི་ཤི་ད། གནམ་གཤིས་ལ་བ་ཡི་ཞལ་ལག་ཏུ་རྒྱུ་མ་ཏ་ཙ་ཏ་ཙ། དེ། ཐུག་པ་རེད། ཐུག་པ་ཞིག་བཏུང་བ་ཡིན། གནམ་གཤིས་ཕྱི་ལོགས་ལ་ཆར་པ་ཡོད་རེད། ཨེམ་ཆི་ལགས་གསོལ་ཇ། རྒྱུ་མ་ཅིག་ཏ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 ག་ཇུམ་པོ་ལ་ཟ་ཁོང་ཆུ་ཁར་ཁར་མེད། ལོ་གསར་བཀྲ་ཤིས་བདེ་ལེགས། ལུང་ང་འདྲ་ཞལ་ཡང་མ། བི་ཌིའོ་ར། རེད་ལ། བཀྲ་ཤིས་ཤོག།